नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो। ཨོ་རྒན་ཟླ་བ་ཤར་པ་ལགས་འདི་ནི་ཞོགས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རྒན་ལགས་ང་ཚོ་དེ་འདྲ་དེ་ག་བ་ཁྲིད་མཚམས་དེ་ག་བ་སླེབས་ཡོད་ཟེར་ན་སློབ་དཔོན་རྟ་དབྱངས་ཀྱིས་མཛད་བཞག་རྒྱུ་གི་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་འདི་གི་ལེའུ་གཉིས་པ་བཙུན་མོའི་འཁོར་དུ་གནས་པ་ཚིགས་བཅད་ཤོ་ལོ་ཀ་21་དེ་སླེབས་ཏེ་ཁ་སང་20་བར་དུ་ཁྲིད་ཚར་བ་བྱས་རོ། ད་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་རྗེས་འདི་ནི་རྒྱལ་པོ་ཟས་གཙང་སྲས་ཀྱི་ཡུལ་འཁོར་ནང་ལ་ཡ་རྟགས་དང་རྟེན་འབྲེལ་ག་རེ་ག་རེ་ག་རེ་བྱུང་ཡོད། དེ་ནི་གཞོན་ནུ་དེ་ཡ་ག་རེ་ཟེར་རེད། ཟས་གཙང་སྲས་སངས་རྒྱས་ཤཱཀྱ་ཐུབ་པ་རང་ཉིད་ཀྱི་ལ་ཡ་འཚར་ལོངས་ག་འདྲ་ག་འདྲ་བྱས་ནས་བྱུང་ཡོད་ཟེར་གྱི་ཡོད་ར། ཨོ་དེ་ལས་དེ་ད་དེ་རིང་དེ་ནི་མུ་མཐུད་ནས་ཚིགས་བཅད་ཤོ་ལོ་ཀ་21་དེ་ནི་རྒན་ལགས་ཀྱིས་འཆད་ཁྲིད་འགོ་ཚུགས་གནང་རོགས་གནང་ཞེས་ཞུ་ཡས་ཡིན། ལགས་སོ། अन्तः पुरे सन्नपि यो विशेषात्। अन्तः पुरे सन्नपि यो विशेषात्। रागादिमालिन्यविमुक्तचित्तः। रागादिमालिन्यविमुक्तचित्तः। कान्तासु सर्वासु विशुद्धभावो। कान्तासु सर्वासु विशुद्धभावो। बुद्धं प्रवन्दे कमलाननन्दन्। बुद्धं प्रवन्दे कमलाननन्दन्। དེ་ཆོས་བརྗོད་རེད། བཙུན་མོའི་གནས་སུ་ཁྲིད་ཀྱང་གང་ཞིག་ཁྱད་པར་དུ། ཆགས་སོགས་དྲི་མ་ལས་ནི་རྣམ་གྲོལ་ཐུགས་མངའ་བ། མཛེས་མ་ཀུན་ལ་རྣམ་པར་དག་པའི་དགོངས་མཛད་པ། པདྨའི་ཞལ་མངའ་སངས་རྒྱས་དེ་ལ་རབ་ཏུ་འདུད། ད་སངས་རྒྱས་བཅོམ་ལྡན་འདས་བཙུན་མོའི་འཁོར་དུ་གནས་པའི་སྐབས་སུ། བཙུན་མོའི་འཁོར་མང་པོ་ཞིག་བཙུན་མོའི་འཁོར་ནང་ལ་བཞུགས་ཡོད་དེ། ཡིན་ན་ཡང་ད་ཐུགས་འདི་དམིགས་བསལ་གྱི་ག་འདྲ་ཡོད་རེད་ལབ་ན། ཆགས་པ་ལ་སོགས་པ་ལས་བྲལ་བསྡད་པ་དེ་རེད། ཨནྟః་པུ་རེ། ཨནྟః་པུ་རེ་ལབ་ན་བཙུན་མོའི་འཁོར། བཙུན་མོའི་གནས། སནྣ་པི་གནས་བཞིན་དུ་ཡང་གང་ཞིག་ཡ། བི་ཤེ་ཤཱཏ་ཁྱད་པར་དུ། རཱ་ག་ཆགས་པ། ཨཱ་དི་ལ་སོགས་པ། མཱ་ལིནྱ་དྲི་མ། བི་མུཀྟ་རྣམ་པར་གྲོལ་བ། ཅིཏྟ་ཐུགས། ད་ཐུགས་དེ་དེ་འདྲའི་ཆགས་པ་ལ་སོགས་པ་ལས་བྲལ་བསྡད་པ། ཀཱནྟཱསུ་སརྦཱསུ་མཛེས་མ་ཀུན་ལ། བི་ཤུདྡྷ་བྷཱ་བ་རྣམ་པར་དག་པའི་གི་ཐུགས་མངའ་བ། མཛེས་མ་ཀུན་ལ་ད་དེ་འདྲའི་ཚང་མ་ལ་ནི་གཅིག་གི་འདུ་ཤེས་ཡག་པོ་བཟུང་བསྡད་མཁན། བུདྡྷམ་པྲ་ཝནྡེ། དེ་འདྲའི་གི་སངས་རྒྱས་དེ་ལ་ཕྱག་འཚལ་གྱིན། བུདྡྷམ་ཏམ་འདི་ཐ་མ་ལ་ཡོད་རེད། བུདྡྷམ་ཏམ། དེ་བུདྡྷམ་དེ་དོ། ཨ་ནི་ཏམ་འདི་ཐ་མ་ལ་དོ། ཏམ་བུདྡྷམ་སངས་རྒྱས་དེ་ལ་ཕྱག་འཚལ་གྱིན། སངས་རྒྱས་ད་ག་འདྲ་རེད་ལབ་ན། མཛེས་མ་དེ་ཚོ་གི་ནང་ལ་སངས་རྒྱས་བཅོམ་ལྡན་འདས་དེ་ཡང་ནི་པདྨའི་གི་ཞལ་མངའ་བསྡད་པ། ཁོ་རང་ཡང་ནི་དཔེ་ཡིད་དུ་འོང་བ་དེ་འདྲ་ཞིག་གི་སྟོན་པ་དེ་ལ་ངས་ཕྱག་འཚལ་གྱི་ཡིན། འོ་ད། སངས་རྒྱས་བཅོམ་ལྡན་འདས་འཁྲུངས་ནས་ད་ཡ་ཕོ་བྲང་ནང་ལ་བཞུགས་ཡོད་རེད། ཕོ་བྲང་ནང་ལ་བཞུགས་པའི་སྐབས་སུ་ད་མི་དེ་ཚོ་གིས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆེད་དུ་ད། སངས་རྒྱས་བཅོམ་ལྡན་འདས་ཆེད་དུ་ཡིན་ནའི་འདྲ་ད་རྒྱལ་པོ་ཟས་གཙང་གིས་ད་དེ་འདྲ་མང་པོ་དེ་འདྲ་སླེབས་པ་རེད། ཨ་ནི་རྒྱལ་པོ་གི་བསམ་པ་འདི་ཚང་མ་འགྲུབ་པ་རེད། མིང་འདི་ཡང་ནི་མཚན་འདི་ཡང་དོན་ཀུན་གྲུབ་པ་ལ་ནི་གསོལ་བ་རེད། འོ་ད་འདི་རྗེས་ལ་ད་མི་དེ་ཚོ་སླེབས་ནས་སངས་རྒྱས་ལ་ད་དེ་འདྲའི་རྔན་པ་དང་དེ་ཚོ་བྱ་དགའ་རྔན་པ་དེ་འདྲ་འཕེན་སླེབས་ཀྱི་རེད། འོ་ད་འདི་ཚོ་ད་འདིའི་འོག་ལ་བཤད་ཀྱི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་དེའི་སྐབས་སུ་གཞོན་གཞོན་རེད། བྱིས་པ་རེད། ནི་ད་བྱིས་པ་ཡིན་དུས་ཙམ་པ་ད་བྱིས་པ་དེ་ཚོ་ལ་བྱིས་པའི་གི་རྩེད་མོ་གི་ཅ་ལག་དེ་འདྲ་མང་པོ་ཞིག་འཁྱེར་སླེབས་ཀྱི་རེད། འོ་ད་བྱིས་པའི་གི་རྩེད་མོ་ཅ་ལག་ག་འདྲ་ག་འདྲ་འཁྱེར་ཡོང་པ་དེ་ཚོ་ད་འདིའི་འོག་ལ་བཤད་ཡོད་རེད། ततो महार्हाणि च चन्दनानि। ततो महार्हाणि च चन्दनानि। रत्नावलीश्चौषधिभिः सगर्भा। मृगप्रयुक्तान् रथकांश्च हैमा। आचक्रिरेऽस्मै सुहृदालयेभ्यः। ततो महार्हाणि च चन्दनानि रत्नावलीश्चौषधिभिः सगर्भा। मृगप्रयुक्तान् रथकांश्च हैमा नाचक्रिरेऽस्मै सुहृदालयेभ्यः। ततः དེ་ནས། ད་དེའི་རྗེས་ལ། མཧཱརྷཱནི། མཧཱ་ལབ་ན་ཆེན་པོ། ཨརྷ་ལབ་ན་རིན་ཐང་། རིན་ཐང་ཆེན་པོ། མཧཱརྷཱནི་རིན་ཐང་ཆེན་པོ། རིན་ཐང་ཆེན་པོ་ཡིན་ལྡན་པ། དེ་ནས་ཙནྡནཱནི་ཙན་དན། ཙན་དན་དང་རིན་ཐང་ཆེན་པོ་ཡིན་པའི་གི་ཙན་དན། རཏྣཱཝླི་རིན་པོ་ཆེ་གི་ཕྲེང་བ། ད་རིན་པོ་ཆེ་གི་ཕྲེང་བ་འདི་ཡང་འདི་ནང་ལོགས་ག་རེ་ཡོད་ལབ་ན། ཨོܫܕིབྷིः སགརྦྷ། ཨོܫܕི་སྨན། ད་རིན་པོ་ཆེ་གི་ཕྲེང་བ་གཅིག་པུ་མ་ཡིན་པ་ད་འདི་ནང་ལོགས་ནུས་པ་འདི་ག་རེ་ཡོད་ན་སྨན་གྱི་ནུས་པ་ཡོད་དེ། སྨན་འདི་ཚོ་གི་སགརྦྷ། གརྦྷ་ལབ་ན་བཏུམས་བསྡད་པ། ནང་ལོགས་ལ་སྙིང་པོ་སྙིང་པོ་བྱས་ཡོད་པ། རིན་ཆེན་གྱི་ཕྲེང་བ་འདི་ཚོ་ནང་ལ་ནི་སྨན་ཡོད་བསྡད་པ། ད་ག་རེ་ལབ་ན་ད། སྤུ་གུ་འདི་ལ་ད་རྔན་པ་མཁན་ལས་སྤུ་གུ་འདི་ལ་རྔན་པ་འདི་ཚང་མ་སྤུ་གུ་ལ་འཕྲོད་མཁན་རྐྱང་རྐྱང་ད། དེ་ལས་ཀྱི་རིགས་ཀྱི་ཁྱེར་ད། མྲིགཔརྱུཀྟཱན་རཐཀཱན་ཅ་ཧৈਮਾན། ཧୈਮਾན། ཧୈམ། ཧୈམ་ལབ་ན་ད་གསེར་ལ་གོ་དགོས་རེད། གསེར་གྱི་ལ་གསེར་གྱི་ལ་གསེར་ལས། ཧེ་མ། ཧེ་མ་དེ་གསེར་ལ་གོ་དགོས་རེད། ཨ་རེ་གསེར་གྱིས་བཟོས་བཞག་པ་ལབ་ན་ད་ཧୈམ་ཆགས་ཀྱི་རེད། ད་གསེར་གྱི་དཔེར་ན་ད། བོད་སྐད་ལ་ད་དེ་འདྲའི་ཏོག་ཙམ་ཁག་པོ་ཅིག་རེད། བོད་སྐད་ལ་ད་ཁྱད་ཆོས་འདི་ད་ནམ་རྒྱུན་ཁྱད་ཆོས་ཀྱི་ཚིག་འདི་རྣམ་དབྱེ་དྲུག་པ་བྱས་ནས་ཆགས་ཀྱི་ཡོད་རེད། དཔེར་ན་ད་ཨིན་ཇི་ནང་ལ་ཆ་བཞག་ན་གསེར་ལ་གོལ་ཡོད་ར། གསེར་ནས་བཟོས་བཞག་པའམ་གསེར་ནས་གྲུབ་བཞག་པའམ་དེ་འདྲས་ལ་ད་གོལ་ཌེན་ཆགས་ཀྱི་ཡོད་རེད། ད་འདི་ནང་བཞིན་ད་བོད་སྐད་ལ་ད་གསེར་ནས་ད་ག་ཆགས་ཀྱི་རེད། གསེར་གྱི་འོ་དེ་འདྲ་རེད་མ་གཏོགས་ད་ཕལ་ཆེར་ཏོག་ཙམ་ཁག་པོ་ཅིག་ཡིན་ར། ཧୈམ། ད་ཧེ་མ་ནས་ཧୈམ་ཆགས་རེད། ཧৈਮਾན་ད་གསེར་གྱི་རང་བཞིན་ཅན་གྱི། རཐཀཱན། རཐཀ་ལབ་ན་རཐ་ལབ་ན་ཤིང་རྟ། ད་ཤིང་རྟ་ཆུང་ཆུང་ཆུང་ད་སྤུ་གུ་ཆུང་ཆུང་གི་ཆེད་དུ་ད་ཁོ་རང་གི་ཆེད་དུ་ད་ལྟད་མོ་རྩེ་ཡ་དང་ད་ཤིང་རྟ་ཆུང་ཆུང་། ད་འདི་ལ་ཡང་ག་རེ་ཡོད་ལབ་ན་ཤིང་རྟ་འདི་ཚོ་ལ་མྲིགཔརྱུཀྟཱན། མྲིག་ལབ་ན་ད་རི་དྭགས་འདི་ཚོ་ཡོད་བསྡད་པ། ཤིང་རྟ་རྐྱང་རྐྱང་འདུག་རྐྱང་མ་ད་རི་དྭགས་འདི་ཚོ་ཡོད་བསྡད་པའི་གི་ཤིང་རྟ་འདི་ཡང་གསེར་གྱི་ཤིང་རྟ་དེ་འདྲའི་ཨསྨ་ཡི། དེ་ལ། གཞོན་ནུ་དོན་གྲུབ་དེ་ཡི་ཆེད་དུ། སུ་ཧྲྀདཱ་ལ་ཡེ་བྷྱ། སུ་ཧྲྀདཱ་ལ་ཡེ་བྷྱ། སུ་ཧྲྀད་ལབ་ན་གྲོགས་པོ་བཤེས། ཨཱ་ལ་ཡ་ལབ་ན་ཁང་པ། གྲོགས་པོ་གི་ཁང་པ་དེ་ཚོ་ནས། ད་རྒྱལ་པོ་གི་འཁོར་དང་ད་ཉེ་དུ་ལ་སོགས་པའི་གི་ཨཱ་ཅཀྲེ། ཨཱ་ཅཀྲེ། ཨཱ་ཅཀྲེ་གི་དོན་དག་ད་ཚུར་ཁྱེར་ནས་ཁྱེར་ཡོང་བ་རེད། ད་མི་དེ་ཚོ་ཁྱེར་ནས་སླེབས་པ་རེད་ལབ་དེ་འདྲ་རེད། དེ་ནས་རིན་ཐང་ཆེན་པོའི་ཙན་དན་རྣམས་དང་ནི། རིན་ཆེན་ཕྲེང་བ་སྨན་གྱི་སྙིང་པོར་བཅས་རྣམས་དང་། རི་དྭགས་རབ་ཏུ་ རབ་ཏུ་སྦྱར་བའི་གསེར་གྱི་ཤིང་རྣམས། དེ་ཡི་ཆེད་དུ་ དེ་ཡི་ཆེད་དུ་ བཤེས་ཀྱི་ཁྱིམ་དག་དག་ནས་བླངས། བཤེས་ཀྱི་ཁྱིམ་དག་དག་ནས་བླངས། ད་འདི་ལ་ཤེག་བྲིས་དོ། ཤེག་བྲིས་ཡིན་པ་རོ། བཤེས་ཀྱི་ཁྱིམ་དག་ད་བཤེས་དེ་སུ་ཧྲྀད་ལ་ཚིག་དེ་དངོས་སུ་འདུག་འདི་བོད་སྐད་གཙང་མ་འདུག་ད་འདི་ཚིག་རེ་རེ་ནས་ཡང་ཞུ་ཆོག་པ་བྱས། ཏཏ་དེ་ནས་མ་ཧཱ་ཨརྷཱ་ནི་རིན་ཐང་ཆེན་པོ། ཙནྡ་ནཱ་ནི་ཙན་དན། རཏྣ་ཨ་ཝ་ལི། སྡོམ་ནས་རཏྣ་ཨ་ཝ་ལི། ཨ་ཝ་ལི་དེ་ཨ་ཝ་ལི་རེད་དགོངས་དག་རཏྣ་ཨ་ཝ་ལི། རཏྣ་ཨ་ཝ་ལི། དེ་ནས་རིན་ཆེན་ཕྲེང་བ། དེ་ནས་ཨོ་ཤ་དྷི་བྷི་སྨན། ས་གརྦྷ། གརྦྷ་གརྦྷ་དེ་སྙིང་པོ་རྒྱུ་བྱ་གི་ར། དེ་ནས་ས་གརྦྷ་སྙིང་པོ་དང་བཅས་པ། ད་འདི་ན་སྙིང་པོ་ལབ་ན་ཡོད་པའི་དོན་དག་འདི་ནང་ལོགས་ལ་ཚུད་པའི་དོན་དག་རེད། མྲིག་པྲཡུཀྟཱན། མྲིག་ལབ་ན་རི་དྭགས། པྲཡུཀྟ་ལབ་ན་སྦྱར་བ། རི་དྭགས་སྦྱར་བའི། ཧৈམཱན་གསེར་གྱི། རཐ་ཀཱཉྩ། རཐ་ལབ་ན་ཤིང་རྟ། ཨསྨ་ཡི། དེའི་ཆེད་དུ། སུ་ཧྲྀད། གྲོགས་པོ་རྣམས་ཀྱི་བཤེས་ཀྱི་ཨཱ་ལ་ཡེ་བྷྱ་ཁྱིམ་དག་ནས་བླངས་པ་ལས། ད་འདི་ནང་བཞིན། འདི་ནང་བཞིན་ད་སྤུ་གུ་དེ་གི་ཆེད་དུ་ད་རྩེད་མོ་རྩེ་ཡ་གི་ཅ་ལག་འདྲ་མི་འདྲ་ཁྱེར་ནས་སླེབས་པ་དེ། འདིའི་འོག་ལ་བཤད་རྒྱུ་རེད་ཡང་། བ་ཡོ་ནུ་རཱུ་པཱ་ཎི་ཅ་བྷཱུ་ཤ་ཎཱ་ནི། བ་ཡོ་ནུ་རཱུ་པཱ་ཎི་ཅ་བྷཱུ་ཤ་ཎཱ་ནི། ཧི་རཎ་མ་ཡཱན་ཧསྟི་མྲྀ་གཱ་ཨཤྭ་ཀཱཉྩ། བ་ཡོ་ནུ་རཱུ་པཱ་ཎི་ཅ་བྷཱུ་ཤ་ཎཱ་ནི། ཧི་རཎ་མ་ཡཱན་ཧསྟི་མྲྀ་གཱ་ཨཤྭ་ཀཱཉྩ། རཐཱཉྩ་གོ་པུཏྟྲ་ཀ་སམ་པྲ་ཡུཀྟཱན། རཐཱཉྩ་གོ་པུཏྟྲ་ཀ་སམ་པྲ་ཡུཀྟཱན། པུཏྟྲཱཉྩ་ཅཱ་མ་ཀར་རཱུ་པྱ་ཅིཏྟྲཱ། པུཏྟྲཱཉྩ་ཅཱ་མ་ཀར་རཱུ་པྱ་ཅིཏྟྲཱ། ད་འདི་ནས་ཅི་ད་འདི་ལ་ཨསྨ་ཡི་ཅཀྲེ་ལབ་ཚིག་འདི་ད་ཚུར་སྟོན་དགོས་རེད། ཁོང་གི་ཆེད་དུ་བླངས་པ་རེད། ག་རེ་ཁས་ལེན་ག་རེ་བླངས་པ་རེད་ལབ་ན། ཝ་ཡ་ཨ་ནུ་རུ་པ་ཨ་ནི་བྷུ་ཤ་ན་ཨ་ནི། ཝ་ཡ་ལབ་ན་ལང་ཚོ། ལང་ཚོ་ཨ་ནི་ལོ་ཚད་ལ་ཡི་དོན་དག་རེད། ཨ་ནུ་རུ་པ་མཐུན་པ། ད་སོ་སོ་གི་ལོ་དང་མཐུན་པའི་གི་བྷུ་ཤ་ན་ཨ་ནི་རྒྱན་ཆ་དེ་ཚོ་ཁྱེར་ནས་ཁྱེར་ཡོང་བ་རེད། ད་དེ་ནང་བཞིན་ཁོང་ལ་རྩེད་མོ་རྩེ་ཡ་གི་ཆེད་དུ་ག་རེ་ཁྱེར་ནས་སླེབས་པ་རེད་ན། ཧི་རཎྜ་མ་ཡཱན། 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 གསེར་གྱི། ཧི་རཎྜ་ལ་དེ་གསེར་ལ་གོ་དགོས་རེད། གསེར་གྱི་རང་བཞིན་གྱི་ཧ་སྟི་གླང་ཆེན་དང་། མིརྒ་རི་དྭགས་དང་། ཨ་ཤྭ་ལ་མ་རྟ་དེ་ཚོ་ཡོད། དེ་འདྲའི་ར་ཐཱན་ཅ་གོ་པུ་ཏྲ་ཀ་སམ་པྲ་ཡུཀ་ཏཱན། འདི་ནང་བཞིན་ད་ཤིང་རྟ། ཤིང་རྟ་འདི་ལ་ག་རེ་ཡོད་ལབ་ན། བ་ཕྱུགས་ཀྱི་སྤུ་གུ་དང་ཡོད་དེ་ཡིན། ད་མདོར་ན་བེའུ་དང་དེ་འདྲ་ཡོད་དེ་བའི་གི་ཤིང་རྟ་དང་། དེ་ནས་པུ་ཏྲི་ཤ། འདི་སྐབས་སུ་པུ་ཏྲི་ལབ་ཡ་སྐབས་སུ་འདི་རེད་ད། དེང་སང་ཡིན་ན་ད་ང་ཚོ་གི་རྩེད་མོ་རྩེ་ཡ་གི་ཌོལ་ལ་ཡོད་ར་ཡ། ཨིན་ཇི་སྐད་ལ། འོ་ད་འདི་ལ་པུ་ཏྲི་པུ་ཏྲི་ཀ་ལབ་ཡ་གི་དོན་དག་རེད། ཨོ་ད་འདི་ལ་མི་འདི་བོད་སྐད་ལ་གི་ཙམ་པ་ལ་མི་ཆུང་གཟུགས་བྲིས་དོ། མི་ཆུང་གཟུགས་ལ་ད་པུ་ཏྲི་ལ་ཡ་ད་མདོར་ན་ད་སྤུ་གུ་ཆུང་ཆུང་ད་འདི་འདྲའི་གི་རྩེད་མོ་རྩེ་ཡ་གི་རིགས་དེ་ཚོ། འདི་ཡང་ད་ག་འདྲས་ག་འདྲས་ག་འདྲས་ཡོད་ལབ་ན། ཅཱ་མི་ཀ་ར་གསེར་དང་། དེ་ནས་རུ་པི་ཡ་ལ་དངུལ་དང་། ཅི་ཏྲ་ལ་འདི་ལ་བརྒྱན་བསྡད་པ། གསེར་དང་དངུལ་གྱིས་བརྒྱན་བསྡད་པའི་གི་རྩེད་མོ་རྩེ་ཡ་གི་ད་མིའི་གཟུགས་སུ་བྱས་པའི་གི་རྩེད་མོ་རྩེ་ཡ་གི་ཅ་ལག་ཆུང་ཆུང་འདི་འདྲས་ཁྱེར་ནས་སླེབས་པ་རེད། ལང་ཚོ་ཉིད་དང་རྗེས་སུ་མཐུན་པའི་རྒྱན་རྣམས་དང་། གསེར་གྱི་རང་བཞིན་རི་དྭགས་གླང་ཆེན་རྟ་རྣམས་དང་། གསེར་དང་དངུལ་གྱིས་བྲིས་པའི་མི་ཆུང་གཟུགས་རྣམས་དང་། ཤིང་རྟ་བ་ལང་། ཤིང་རྟ་བ་ལང་ཆུང་ངུའི་ཡང་དག་སྦྱར་རྣམས་དང་། ཆུང་ངུའི་ཡང་དག་ཆུང་ངུའི་འགྲོ་བྲིས་པ་དེ། ཆུང་ངུའི་ཡང་དག་སྦྱར་རྣམས། ཆུང་ངུའི་ཡང་དག་སྦྱར་རྣམས། ད་ག་གོ་པུ་ཏྲ་ཀ་ལབ་ན་ད་གོ་ལ་བ་ལང་བྱས་ནི་པུ་ཏྲ་ཀ་ལབ་ན་ཆུང་ངུའམ་བྱིས་པ་ལ་ཡི་དོན་དེ་ར་ནི་བ་ལང་ཆུང་ངུ་ལ་ཡི་དོན་དེ་རེད། འདི་བོད་སྐད་ཡང་གཙང་མ་འདུག་ད་འདི་ཚིག་རེ་རེ་ནས་ཞུ་ཆོག་པ་བྱས། དེ་དེ་ཝ་ཡོ་ལབ་འདི་རྩ་བའི་ཚིག་ག་རེ་རེད། ཝ་ཡས། ཝ་ཡས་ལབ་ན་ལང་ཚོ། ཨེཇ། ལོ། ལོ་ན། ཨ་ནུ་རུ་པ་རྗེས་སུ་མཐུན་པ། ལོ་དང་མཐུན་པའི་གི་རྒྱན་ཆ། བྷུ་ཤ་ན་ཨ་ནི། ཧི་རཎ་མ་ཡཱན་གསེར་གྱི་ནང་བཞིན། སྤྱིར་བཏང་གསེར་ལ་ད་ཧི་རཎྜ་ལབ་ཀྱི་ལ་དེ་ལ་ཧི་རཎ་མ་ཡཱན་གཅིག་པུ་རེད་ད། ཁོ་སྡེབ་སྦྱོར་གྱི་རྐྱེན་གྱིས་དེ་འདྲ་ཡིན་པ་འདྲ། དེ་ནས་མིརྒ་རི་དྭགས་དང་། ཧ་སྟི་གླང་ཆེན་དང་། ཨ་ཤྭ་རྟ་དང་། ད་དེ་ནང་བཞིན་ཅཱ་མི་ཀ་ར་གསེར་དང་། རུ་པི་ཡ་དངུལ། ཅི་ཏྲ་ལ་བྲིས་པ། བྲིས་པ་ལ་ད་འདི་སྐབས་སུ་མཚན་པ་མཚན་པའི་དོན་དག་རེད། གསེར་དང་དངུལ་གྱིས་སྤྲས་པ། སྤྲས་པ། བརྒྱན་པ། གསེར་དང་དངུལ་གྱིས་མཚན་པ། པུ་ཏྲི་ཤ། པུ་ཏྲི་མི་ཆུང་གི་གཟུགས་ཡོད་བསྡད་པ་གི་ཅ་ལག་དང་། དེ་ནས་ར་ཐཱན་ཤིང་རྟ། ཤིང་རྟ་དེ་ལ་ག་རེ་རེད་ལབ་ན། གོ་པུ་ཏྲ་ཀ་སམ་པྲ་ཡུཀ་ཏཱན། བ་ལང་ཆུང་ཆུང་དང་དེ་འདྲའི་སྦྱར་བསྡད་པའི་གི་དེ་འདྲའི་གི་ཅ་ལག་དེ་ཚོ་ཁྱེར་ནས་སླེབས་པ་རེད། ད་དེ་ནས་ད་སྤུ་གུ་དེ་སྐྱེད་སྲིང་ཆགས་ཀྱི་ཡོད། ད་སྤུ་གུ་དེ་ག་འདྲ་སྐྱེད་སྲིང་ཆགས་ཀྱི་ཡོད་ལབ་ན། ད་དེ་ལ་ཁ་ཤས་ཡོད་རེད། एवं स तैस्तैर्विषयोपचारैः। एवं स तैस्तैर्विषयोपचारैर्वयोऽनुरूपैरुपचर्यमाणः। वयोऽनुरूपैरुपचर्यमाणः बालोऽप्यबालप्रतिमो बभूव। बालोऽप्यबालप्रतिमो बभूव। धृत्या च शौचेन धिया श्रिया च। धृत्या च शौचेन धिया श्रिया च। ད་དེ་शौचेन ལབ་ཡ་གི་ཚིག་འདི་ལ་ད་བོད་སྐད་ཀྱི་བསྒྱུར་གཞི་བཟུང་བྱས་པ་ཡིན་ན་ཚིག་འདི་ག་རེ་རེད་ལབ་ན་शौर्येण དགོས་ཀྱི་ཡོད་རེད་ད། ད་शौर्येण བྲིས་ན་སྐྱོན་ཡོད་མ་རེད། སྡེབ་སྦྱོར་ཡང་ཉམས་ཀྱི་ཡོད་མ་རེད། ཡོང་ཡང་སྲིད་ཀྱི་རེད། ཁོ་ལམ་སང་ནོར་ཆོག་ཆོག་འདུག་དེ་ཡ་དང་ཙ་འདི་ད་འཁྲུག་ཡ་ཉེན་ཁ་ཡོད་ར། धृत्या च शौर्येण धिया श्रिया च। སྤུ་གུ་འདི་ཆེན་པོ་ཆགས་རེད། སྤུ་གུ་འདི་འགྱུར་རེད། སྤུ་གུ་འདི་ག་འདྲ་འགྱུར་ན། སྤུ་གུ་འདི་སྤུ་གུ་མ་ཡིན་པའི་གཟུགས་ཅན་ལ་འགྱུར་རེད། སྤུ་གུ་མ་ཡིན་པ་ནང་བཞིན་ཆགས་རེད། ཁོ་རེད་སྤུ་གུ་རེད། ཡིན་ན་ཡང་ཁོ་རང་གི་བློ་སྟོབས་དང་ཁོ་རང་གི་རྣམ་དཔྱོད་དང་ཁོ་རང་གི་དཔལ་དང་འདི་ཚོ་འདི་སྤུ་གུ་མ་ཡིན་པ་ཞིག་དང་གཅིག་པ་འགྲོ་ཆགས་ཡོད། बालः अपि अबालप्रतिमो बभूव। སྤུ་གུ་རེད། ཡིན་ན་ཡང་ཁོ་ག་རེ་དང་གཅིག་པ་ཆགས་རེད། སྤུ་གུ་མ་ཡིན་པ་ནང་བཞིན་ཆགས། སྤུ་གུ་མ་ཡིན་པ་དེ་ག་འདྲ་ཆགས་རེད་ལབ་ན། ཁོ་རང་གི་धृत्या དཔའ་བ་དཔའ་རྟགས། ད་དེ་འདྲའི་སྤུ་གུ་ཆུང་ཆུང་ལ་དེ་འདྲའི་དཔའ་རྟགས་དེ་ཡང་ཡོད་མ་རེད། དེ་ནས་ འདིར་མགོ་དང་འདིར་བརྟན་པ་བརྟན་པ་དང་། དེ་ནས་ཤའུ་རྱ་ན་དཔའ་བ་དང་། དྷི་བློ་གྲོས་དང་། ཤྲཱི་ན་དཔལ། དེ་ནས་བློ་གྲོས་དང་དཔལ་དང་དཔའ་བ་དང་བརྟན་པ་འདི་ཕུན་སུམ་ཚོགས་པ་ཡོད་པ་ལ་བརྟེན་ནས་སྤུ་གུ་འདི་སྤུ་གུ་མ་ཡིན་པ་ནང་བཞིན་ཆགས་རེད། ད་སྤུ་གུ་འདི་ག་ལ་ད་མི་རིམ་གྲོ་བྱེད་སྟངས་བྱེད་ལུགས་འདི་ད་མི་འདི་ཚོ་གིས་ག་འདྲ་རིམ་གྲོ་བྱེད་ཀྱི་ལབ་ན། ཨེ་བམ་དེ་ལྟར་ས་བྱིས་པ་ཏའི་ཏའི་བི་ཅ་ཡ་ཨུ་པ་ཅཱ་ར་ཧི་ཝ་ཡོ་ནུ་རུ་པ་ཧི་ཨུ་པ་ཅར་ཡ་མ་ན་ཨུ་པ་ཅར་ཡ་མ་ན་ད་རིམ་གྲོ་བྱེད་པ། ཅེས་པའི་དོན་དག་ལས་ཞབས་ཞུ་ཞུ། ད་རིམ་གྲོ་བྱེད་སྟངས་འདི་ག་འདྲ་བྱེད་ཀྱི་ལབ་ན་དེ་དང་དེ། ཏའི་ཏའི་བི་ཤ་ཡ་ཨུ་པ་ཅཱ་ར་ཧི་ཝ་ཡོ་ནུ་རུ་པ་ཧི་ཝ་ཡོ་ནུ་རུ་པ་ཧི་ཝ་ཡོ་ནུ་རུ་པ་ལབ་ན་ད་ལང་ཚོ་དང་མཐུན་པའི་གི་བི་ཤ་ཡ་ཨུ་པ་ཅཱ་ར་ཧི་ཡུལ་གྱི་ཉེར་སྤྱོད་ཡུལ་གྱི་ཅ་ལག་ཡུལ་འདོད་ཡོན་གྱི་ཅ་ལག་འདུ་འཛོམས་ཀྱི་ཨ་ནི་ཨུ་པ་ཅར་ཡ་མ་ན་ཞབས་ཞུ་ཞུ་བ་ལ་བརྟེན་ནས་སྤུ་གུ་འདི་ཆེར་སྐྱེས་པ་རེད། ཨ་ནི་སྤུ་གུ་འདི་སྤུ་གུ་ཡིན་བཞིན་དུ་ཡང་སྤུ་གུ་མ་ཡིན་པ་ནང་བཞིན་ཡང་འགྱུར་ཡ་ག་འདྲ་ཟེར་ན་ཁོ་རང་གི་བརྟན་པ་དང་ཨ་ནི་ཁོ་རང་གི་དཔའ་བའམ་ད་དེ་ལེགས་སྦྱར་ལ་ཡིན་ན་དེ་སོ་ཅེ་ན་དོ་གཙང་སྦྲ་དང་ཨ་ནི་བློ་དང་དཔལ་ཚོ་ལ་བརྟེན་དེ་ནས་ཁོ་སྤུ་གུ་མ་ཡིན་པ་ནང་ཆགས་རེད། དེ་ནི་ལང་ཚོ་རྗེས་མཐུན་ཡུལ་ལ་ཉེར་སྤྱོད་པ། དེ་དང་དེ་རྣམས་ཀྱིས་ནི་ཡུལ་ལ་ཉེར་སྤྱད་ལ། དཔའ་དང་བརྟན་པ་ཡིན་ཀྱང་བློ་དང་དཔལ་གྱིས་ཀྱང་། བྱིས་པ་ཡིན་ཀྱང་བྱིས་པ་ཡིན་ཀྱང་བྱིས་མིན་རབ་བྱུང་འབྱུང་བར་འགྱུར། བྱིས་པ་ཡིན་ཀྱང་བྱིས་མིན་རབ་བྱུང་འབྱུང་བར་འགྱུར། ད་འདི་བོད་སྐད་ལ་ད་འདི་ལ་ཉེར་སྤྱོད་དེ་ལ་ཉེར་སྤྱོད་ད་བོད་སྐད་ཀྱི་འདི་ད་ལེགས་སྦྱར་གྱི་འགྱུར་བྱུང་བྱས་པ་ནི་ཏག་ཏག་འགྱུར་འགྲིག་ཡོད་དེ་ནི་ད་བོད་སྐད་ལ་ཏོག་ཙམ་གོ་མ་བདེ་བ་ཆགས་རེད། དེ་དཔེར་ན་འདི་ཨུ་པ་ཅཱ་ར་འདུག་ད་འདི་ནང་བཞིན་འདི་ལ་ཡང་ཨུ་པ་ཅར་ཡ་མ་ན་འདུག་ད་འདི་ལ་ཉེར་སྤྱད་འདུག་ད་ཡིན་ནའི་གོ་བ་ལེན་དུས་ཙམ་པ་ཏོག་ཙམ་མ་འདྲ་བ་ཆགས་ཀྱི། ག་རེ་བྱས་ལབ་ན། གོ་བ་འདི་ག་རེ་ལབ་ན་ཏའི་ཏའི་བི་ཤ་ཡ་ཨུ་པ་ཅཱ་ར་ཧི་ཝ་ཡོ་ནུ་རུ་པ་ཧི་ཨུ་པ་ཅར་ཡ་མ་ན། འདི་ཨུ་པ་ཅར་ཡ་མ་ན་ལབ་ན་ད་ཞབས་ཕྱི་ཞུ་གི་ཀྱང་ད་ར། ཞབས་ཕྱི་འདི་ག་འདྲས་བྱས་ནས་ཞུ་བ་རེད་ལབ་ན། ཡུལ་གྱི་ཉེར་སྤྱོད་འདི་ཚོ་གི་ལང་ཚོ་དང་མཐུན་པའི་གི་ཡུལ་གྱི་ཉེར་སྤྱོད་འདི་ཚོ་གི་ཞབས་ཕྱི་ཞུ་བ་རེད། ད་དེ་ལ་ཧ་ལམ་མ་གཏོགས་ད་གསལ་བོ་ཁོ་རང་གི་ཕ་ཡུལ་ལ་ཉེ་བར་སྤྱོད་པ་འགྲོ་གི་དོན་དག་འགྲོ་གི་ གོ་གི་འདུག་གོ་གི་འདུག་དེ་ཕ་གི་ནས་ཞབས་ཕྱི་ཞུ་རེད་ལབ་ཀྱི་དོན་དག་དེ་ལབ་ཀྱི་ཡོད་མ་རེད། ད་ཨེ་ཝམ་དེ་ལྟར་ས་དེ་བྱིས་པ་དེ་ཝ་ཡ་ནུ་རུ་པ་ལང་ཚོ་དང་མཐུན་པའི་གི་ཨུ་པ་ཅར་ཡ་མ་ན་ལ་ད་དེ་བི་ཤ་ཡ་ཨུ་པ་ཅཱ་རེ་ཡུལ་གྱི་ཉེར་སྤྱོད་དེ་ཚོ་ལ་བརྟེན་ནས་ད་དེ་ནས་ཡང་དེ་ལ་ཡང་ཡུལ་ལ་ཅིག་འཐད་པ་ཆགས་དོ། ཡང་ཡུལ་ལ་ཉེར་སྤྱོད་དེ་ལ་ཡུལ་ལ་ཅིག་འཐད་པ་ཆགས་དོ། ཨུ་པ་ཅར་ཡ་མ་ན་ད་ཁོ་རང་གི་ཡུལ་ལ་ཉེ་བར་སྤྱོད་པ་རེད་ལ་དེ་རྒྱུ་བཞག་དོ། ཡིན་ན་ཡང་ཁོ་རང་ཕྲུ་གུ་ཡིན་ན་ཡང་བརྟན་པ་དང་དཔའ་བ་དང་དཔའ་བ་འདི་ད་ལེགས་སྦྱར་འདི་ཆགས་ཀྱི་རང་ཤའུ་རྱ་ན་ཆགས་ཀྱི་རང་ཤའུ་རྱ་ན། ད་ཤའུ་རྱ་ན་སོ་ཅེ་ན་ཡིན་ན་འདི་ག་རེ་ཆགས་ཀྱི་རེད། གཙང་སྦྲ་ལ་ཆགས་ཀྱི་རང་སོ་ཅེ་ན་གཙང་སྦྲ་རེད། ཡིན་ནའི་ད་དེ་བོད་སྐད་གཞི་བཟུང་བྱས་པ་ཡིན་ན་ཤའུ་རྱ་ན་དགོས་ཀྱི་འདུག་དྷི་ཏི་ཡ་བརྟན་པ་དང་དྷི་ཡ་བློ་དང་ཤྲི་ཡ་དཔལ་ལ་བརྟེན་ནས་བྱིས་པ་ཡིན་ཡང་བཱ་ལ་ཨ་པི་ཨ་བཱ་ལ་བྱིས་པ་མ་ཡིན་པ་དང་མཚུངས་པ་པྲ་ཏི་མ་བ་བུ་བ། པྲ་ཏི་མ་བ་བུ་བ་བ་བུ་བ་དུ་བ་བུ། ད་འདི་རྗེས་ལ་ད་བྱིས་པ་ད་བྱིས་པ་ནས་ད་ཁོ་རང་བྱིས་པའི་གི་གནས་སྟངས་ཡོད་ནས་ད་འདི་རྗེས་ལ་རིག་པ་དེ་ཚོ་སྦྱང་གི་རེད། ད་རིག་པ་སྦྱང་སྟངས་སྐོར་ལ་བཤད་ཀྱི་རེད། ད་རིག་པ་སྦྱང་སྟངས་དེ་ཚོ་ད་ཉུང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 ་མ་གཏོགས་བཤད་ཡོད་མ་རེད་ད། ཝ་ཡཤ་ཀོ་མཱ་རམ་ཨ་དྷི་ཏེ་སམྱག་ཝ་ཡཤ་ཀོ་མཱ་རམ་ཨ་དྷི་ཏེ་སམྱག་སམཔྲཱཔྱ་ཀཱ་ལེ་པྲཏིཔཏྟི་ཀརྨ། སམཔྲཱཔྱ་ཀཱ་ལེ་པྲཏིཔཏྟི་ཀརྨ། ཨལཔୈར་ཨਹོ་བིར་བਹུ་བརಷ་གམྱ། ཨལཔୈར་ཨཧོ་བིར་བਹུ་བརಷ་གམྱ། ཇ་གྲཱ་ཧ་བིདྱཱ་སྭ་ཀུ་ལཱ་ནུ་རޫཔཱ། ཇ་གྲཱ་ཧ་བིདྱཱ་སྭ་ཀུ་ལཱ་ནུ་རൂപཱ། ཝ་ཡཤ་ཀོ་མཱ་རམ་ཨ་དྷི་ཏེ་སམྱག་ཝ་ཡ་ལབ་ན་ལང་ཚོ། ཀོ་མཱ་རམ་བྱིས་པའི་ལང་ཚོ། གཞོན་ནུའི་ལང་ཚོ། གཞོན་ནུའི་གི་ལོ་འདི་གཞོན་ནུའི་གི་ལང་ཚོ་འདི་ཨ་དྷི་ཏེ་འདས་ནས་ཡོལ་ནས། སམྱག་ཇི་ལྟ་བ་བཞིན་དུ་སམཔྲཱཔྱ་ཐོབ་ནས། ཀཱ་ལེ་དུས་སུ་ཐོབ་ནས། དུས་སུ་ག་རེ་ཐོབ་པ་རེད་ལབ་ན་པྲཏིཔཏྟི་ཀརྨ། པྲཏིཔཏྟི་ཀརྨ་ད་ལབ་ན་ད་དེ་བོད་སྐད་ལ་འདུ་བྱེད་ཀྱི་ལས་བསྒྱུར་བྱ་ཡོད་རེད། ད་དེ་དོན་གྱི་ཆ་ནས་ཏག་ཏག་འགྲིག་བསྡད་ཡོད་རེད། པྲཏིཔཏྟི་ཀརྨ་ལ་ད་དེ་ལ་རྒྱ་གར་ལ་ད་ཅིག་ཕྲུ་གུ་སྐྱེས་ཚར་ཡ་དེ་ལ་ད་དེ་འདྲའི་གི་ཆོ་ག་ཕྱག་ལེན་བྱེད་སྟངས་མང་པོ་ཞིག་ཡོད་རེད། དཔེར་ན་དང་པོ་སྐྱེ་བ་དང་ལམ་སང་ཇཱ་ཏ་ཀརྨ་སྐྱེ་བའི་གི་ལས་བྱེད་ཀྱི་ཡོད་རེད། དེ་ནས་འདི་བྱས་ན་མིང་བཏགས་ཡ་གི་ལས་ནཱམ་ཀ་རན་ནི་བྱེད་ཀྱི་ཡོད་རེད། དེ་ནས་འདི་བྱས་ན་དེ་ནས་ཡང་ཕྲུ་གུ་སློབ་སྦྱོང་བྱེད་ཡ་གི་ཆེད་དུ་སློབ་སྦྱོང་མ་བྱས་སྔོན་ལ་ད་ལེགས་སྤྱད་ཀྱི་ཆོ་ག་འདི་ཚོ་བྱེད་ཡ་གི་ཞིག་ཡོད་རེད། འོ་འདི་ལ་ད་པྲ་ཏི་པ་ཏི་ཀརྨ་ལབ་ཡ་མིང་འདི་བཏགས་འདུག་འོ་འདི་ཡིན་ད་བོད་སྐད་ལ་དེ་གདུལ་བྱའི་ལས་དེ་བཤད་རེད། ད་གདུལ་བྱའི་ལས་ལབ་ཡ་དེ་བོད་སྐད་ལ་ཁ་ཐུག་ཡིན་ན་ལེགས་སྦྱར་ལ་ཁ་ཐུག་ཡིན་ན་ད་སམ་སྐཱ་ར་ཀརྨ་ཆགས་ཀྱི་ར། སམ་སྐཱ་ར་སམ་སྐཱ་ར་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་གདུལ་བྱའི་གདུལ་བྱའི་བཤད་ཀྱི་རེད། ཨ་ནི་ད་འདི་པྲ་ཏི་པ་ཏི་བསྟན་རེད། སམ་སྐཱ་ར་རེད། ཁོ་ཆོ་ག་ཞིག་རེད། འདི་ཡིན་ད་པྲ་ཏི་པ་ཏི་ཀརྨ་དེ་གདུལ་བྱའི་གི་ལས་ཀྱི་བཤད་རེད། འདི་ཏག་ཏག་འགྲིག་འདུག་རེད། གདུལ་བྱའི་གི་ལས་འདི་ཚོ་དེ་ནས་ད་གདུལ་བྱའི་གི་ལས་འདི་ད་དཔེར་ན་དེང་སང་ང་ཚོའི་ངོས་ནས་བསམ་བློ་བཏང་ན། ནང་པ་ཞིག་གི་ངོས་ནས་བསམ་བློ་བཏང་ན་ཕྲུ་གུ་སྐྱེས་ཚར་རྗེས་ལ་ད་དེ་འདྲའི་ཞིབ་ཞིབ་ཕྲ་བ་ད་བྱེད་ཀྱི་མ་རེད། ད་མི་ཆོས་པ་དེ་ཚོ་གིས་ཏན་ཏན་བྱེད་མདོག་ཁ་པོ་རེད། ཕྲུ་གུ་དེ་ཚོ་སློབ་སྦྱོང་བྱེད་ཡག་ཆེད་དུ་འཛིན་གྲྭ་མ་གཏོང་སྔོན་ལ་ད་ཆོ་ག་འདྲ་བོ་བྱེད་དགོས་རེད། ཅིག་གི་ང་ཚོས་ཀྱང་དངོས་གནས་བྱས་ན་འགྲིག་གི་ཡོད་རེད། མ་འགྲིག་པ་ཡོད་མ་རེད། ཅིག་གང་བློ་མ་ལ་སོགས་པ་བཏོན་ནས་ད་ཕྲུ་གུ་གི་བློ་གྲོས་འཕེལ་ཡས་དང་ནི་དེ་འདྲས་ཀྱི་རིགས་ཤིག་འདྲ་བོ་བྱས་འདྲ་བོ་ཞིག་བྱས་ན་དེ་ཡག་པོ་ཡང་དཔེ་འཚམ་པོ་ཡང་ཡོད་རེད། དངོས་གནས་བྱས་ན་ད། अल्पैर् अहोभिर् बहुपश्चगम्या विद्या स्वकुलानुरूपः जग्राह। ད་ཁོ་རང་གིས་སློབ་སྦྱོང་བྱེད་དུས་ཙམ་པ་སློབ་སྦྱོང་དེ་ག་འདྲས་བྱས་རེད་ལབ་ན། विद्या जग्राह། རིག་པ་དེ་ཚོ་བླངས་པ་རེད། རིག་པ་དེ་ག་འདྲའི་རིག་པ་རེད་ལབ་ན། स्वकुलानुरूप། རང་གི་རིགས་དང་འཚམས་པ། སོ་སོ་གི་རིགས་ལ་འཚམས་པའི་གི་རིག་པ་དེ་ཚོ་སྦྱངས་པ་རེད། ད་མདོར་ན་ཁོ་རང་གི་རིགས་ལ་འཚམས་པའི་གི་ད་སྒྱུ་རྩལ་ཚང་མ་སྦྱངས། ད་འདི་ཡང་ག་འདྲས་རེད་ལབ་ན། बहुवर्षगम्या། ལོ་མང་པོ་གི་རིང་ལ་ཧ་གོ་རྟོགས་དགོས་པ་ཞིག बहुवर्षगम्या། ལོ་མང་པོ་རིང་ལ་རྟོགས་དགོས་ཡ་གི་རིག་པ་འདི་ཁོ་རང་གིས་ལེན་པ་རེད་དེ། དེ་ཡང་ལོ་མང་པོ་རིང་ལ་རྟོགས་དགོས་པའི་རིག་པ་འདི་ག་འདྲས་ལེན་པ་རེད་ལབ་ན། अल्पैर् अहोभिर्། ཉིན་ཞག་འགའ་ཤས་ནང་ལོགས་ལ་ལེན་པ་རེད་ཟེར། སྐྱེ་བོ་ཕལ་པ་དེ་ཚོ་གིས་ལོ་མང་པོ་འགོར་ཡ་གི་རིག་པ་འདི་ཁོ་རང་གིས་ཉིན་ཞག་འགའ་ཤས་ནང་ལོགས་ལ་སྦྱངས་པ་རེད། ལང་ཚོ་གཞོན་ནུ་ཤིན་ཏུ་འདས་ནས་ཡང་དག་པར། འདུ་བྱེད་ལས་ནི་རབ་ཏུ་ཐོབ་ནས་དུས་སུ་ནི། ལོ་མང་དག་གི། ལོ་མང་དག་གི་རྟོགས་བྱ་ཉིན་ཞག་ཉུང་ངུ་ཡིས། རང་དང་རྗེས་སུ་མཐུན། རང་དང་རྗེས་སུ་མཐུན་པའི་རིག་པ་རྣམས་ནི་བླང་། ཝའོ། ད་དེ་རང་རང་གི་རིགས་དང་རྗེས་མཐུན་རིག་པ་རྣམས་ནི་བླང་ལབ་ན་ད་ལྟ་བུ་ཆགས་ཀྱི། དེ་རིག་པ་འདི་ལ་དེ་ས་བྲིས་དོ། ད་འདི་ས་དེ་ད་འདི་ནོར་རྒྱུ་མ་རེད། ད་ནོར་ག་རེ་བྱས་ལབ་ན་ད་ནོར་རྒྱུ་རེད་ལབ་ན་འགྲིག་གི་རེད། ནོར་རྒྱུ་མ་རེད་ལབ་ན་འགྲིག་གི་རེད། ད་ག་རེ་བྱས་ལབ་ན། སྡེ་དགེ་བསྟན་འགྱུར་ནང་ལ་ང་ཚོས་ཀྱི་ནམ་རྒྱུན་སྡེ་དགེ་བསྟན་འགྱུར་དང་སྣར་ཐང་པར་མ་གཉིས་ལ་ད་ཁྱད་པར་ཅིག་ཡོད་རེད། སྡེ་དགེ་བསྟན་འགྱུར་ལ་ས་མེད་ས་ལ་སྣར་ཐང་བསྟན་འགྱུར་ལ་ས་ཡོད་རེད། སྣར་ཐང་བསྟན་འགྱུར་ལ་དེ་ནས་སྡེ་དགེ་བསྟན་འགྱུར་ལ་ས་ཡོད་མེད་ས་ལ་སྣར་ཐང་བསྟན་འགྱུར་ལ་ས་ཡོད། ད་ང་ཚོ་ནམ་རྒྱུན་རིག་པ་སློབ་སྦྱོང་རིག་པ་རིག་པ་ལབ་ཀྱི་རིག་ལ་ད་ས་འགྲིག་གི་མ་རེད། དེ་ནས་དེ་ལ་ཡིན་ན་ས་སླེབས་འདུག་ཕ་སྣར་ཐང་བསྟན་འགྱུར་གྱི་མ་དཔེ་ནང་ལ་ས་དེ་ཡོད་མ་རེད། ཁ་སང་ངས་བསྟན་མི་འདུག་དངོས་གནས་རང་མི་འདུག་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དེ་བོད་སྐད་དེ་གཙང་མ་གཙང་ཡིན་འདུག་ད་དེ་སུ་འདི་ལ་འདི་གི་རྐང་པ་ཐ་མ་དེ་ད་ངེད་ཀྱིས་ཨེ་འདྲ་འགྲོ་བྱས་སོང་ན་འདི་ཀུ་ལ་ལ་ཡི་ཚིག་དེ་དངོས་སུ་སླེབས་ཡོད་ར། རང་གི་རིགས་དང་རྗེས་སུ་མཐུན་པའི་རིག་པ་དེ་གནང་རེད། ཡང་ན་རང་དང་རྗེས་སུ་མཐུན་པའི་རིག་པ་རིག་པ་རེད། ཝ་ཡ་ལང་ཚོ། ཀೌ་མ་ར་གཞོན་ནུ། ཀུ་མར་ནས་ཀೌ་མར་ཆགས་རེད། ད་གཞོན་ནུ་གི་ལང་ཚོ། གཞོན་ནུའི་ལང་ཚོ། ཨ་ཏི་ཏྱ་འདས་ནས་ཡོལ་ནས། སམ་ཡག་ཡང་དག་པར། པྲ་ཏི་པ་ཏི་ཀརྨ་འདུ་བྱེད་ཀྱི་ལས། སམ་པྲཱབ་པའི་རབ་ཏུ་ཐོབ་ནས། དེ་ཡང་དུས་སུ་ག་ལེ། སློབ་སྦྱོང་བྱས་ཀྱི་དུས་ཏག་ཏག་ལ། བ་ཧུ་བར་ཤ་གམ་ཡ། ལོ་མང་པོའི་རིང་ལ་རྟོགས་དགོས། བ་ཧུ་བར་ཤ་གམ་ཡ། ལོ་མང་པོའི་རིང་ལ་རྟོགས་དགོས་ཀྱི་རིག་པ་དེ། ཨ་ཧོ་བི་ཨལ་པའི་ཉིན་ཞག་ཉུང་ངུ་གི། ཨལ་པ་ལབ་ན་ཉུང་ངུ། ཨ་ཧ་ལབ་ན་ཉིན་ཞག་ཞག་ཨ་ཧ། རྩ་བའི་ཚིག་གི་ཨ་ཧ་ནི། རྩ་བའི་ཚིག་ཨ་ཧ་ནི་རེད། ཨལ་པ་ལབ་ན་ཉུང་ངུ། དེ་ནས་ཨལ་པ་ཡིན། སྭ་ཀུ་ལ་ནུ་རུ་པ། སྭ་རང་གི། ཀུ་ལབ་ན་རིགས་དང་རྗེས་སུ་མཐུན་པ། རང་གི་རིགས་དང་རྗེས་སུ་མཐུན་པ་ལ་ཡི་དོན་དག་རེད། སྭ་ཀུ་ལ་ནུ་རུ་པ། བིདྱ་རིག་པ་རྣམས། ཇ་གྲ་ཧ་ལེན་པ་རེད། ཇ་གྲ་ཧ། ཇ་གྲི་ཧ་ཏུ་ཇ་གྲི་ཧུ། ཇ་གྲ་ཧ་ད་ཚིག་ཚིག་ལ་ཇ་གྲ་ཧ་ཆགས་ཀྱི་རེད། ད་སྤུ་གུ་དེ་གིས་སློབ་སྦྱོང་འདི་ཚོ་བྱས་དེ་འདྲ་བྱེད་ཀྱི་རེད། ད་འདིའི་འོག་ལ་ད་ག་རེ་བཤད་ཀྱི་ལབ་ན། ད་རྒྱལ་པོ་དེ་གིས་ད་སྤུ་གུ་ག་འདྲ་ཕྱིས་སུ་ག་འདྲ་ཆགས་ཀྱི་ཡོད་པ་ད་མ་འོངས་ལུང་བསྟན་འདི་ཚོ་སྔ་མ་ཚང་མ་ཐོས་ཚར་རོ། ཡིན་ཙང་ད་སྤུ་གུ་ལ་སེམས་ཁྲལ་ཞིག་ཡོད། རྒྱལ་པོ་དེ་ལ་སེམས་ཁྲལ་ཞིག་ཡོད། རྒྱལ་པོ་དེ་གིས་ད་ད་ངའི་སྤུ་གུ་དེ་ནགས་ཚལ་ལ་འགྲོ་གི་ཡོད་ན་བསམ་ཡས་དེ་འདྲ་གི་སེམས་ཁྲལ་བྱས་ནས། ད་རྒྱལ་པོ་དེ་གིས་གང་ཐུབ་ཐུབ་སྤུ་གུ་དེ་གི་བསམ་པ་དེ་འདོད་པའི་ཡོན་ཏན་ལ་ཕྱོགས་ཡག་གི་ཆེད་དུ་ད་ཅིག་ཆགས་པ་སྐྱེ་ཡག་གི་སྐྱེ་བཅུག་ཡག་གི་ཐབས་ཤེས་མང་པོ་ཞིག་བྱས་པ་རེད། ད་འདི་འོག་ལ་བཤད་རྒྱུ། ན་ཧི་ཤྲེ་ཡ་སཾ་ཏསྨཱ། ཏསྱ་ཏུ་བྷབྱམརྠམ། ན་ཧི་ཤྲེཡསམ་ཏསྱ་ཏུ་བྷབྱམརྠམ། ཤྲུତ୍वा་पुरस्तादसि་तान्महर्षे। श्रुत्वा पुरस्तादसि तान्महर्षे। कामेषु सङ्गं, कामेषु सङ्गं जनयन्बभूव वनानि यायाति शाक्यराजः। वनानि यायाति शाक्यराजः। वनानि यायाति शाक्यराजः। ཤཱཀྱ་རཱ་ཇ། ཤཱཀྱའི་རྒྱལ་པོ། ཤཱཀྱའི་རྒྱལ་པོ་གིས་ག་རེ་བྱས་པ་རེད་ལབ་ན། कामेषु सङ्गं जनयन्बभूव। कामेषु་འདོད་པ་རྣམས་ལ། སངྒ་ལབ་ན་ཆགས་པ། जनयन्बभूव། जनयन्बभूव་གི་དོན་དག་སྐྱེད་པ། སྐྱེད་པར་བྱེད་རེད། འདོད་པའི་གི་ཕྱོགས་ལ་ཨ་ནི་ཆགས་པ་སྐྱེད་པར་བྱེད། སྐྱེད་དུ་བཅུག་པ་རེད། ག་རེ་བྱས་ནས་ལབ་ན། श्रुत्वा་ཐོས་ནས། पुरस्तात्་སྔ་མ། སྔ་མ་ག་རེ་ཐོས་རེད་ལབ་ན། སྔ་མ་སུ་ཟེར་ནས་ཐོས་རེད། असि་तात महर्षेः། असि་तात་ལབ་ན་ཀརྨིན། महर्षि། དྲང་སྲོང་ཆེན་པོ་ཀརྨིན་ནས་ཐོས་པ་རེད། དྲང་སྲོང་ཆེན་པོ་ཀརྨིན་ནས་ག་རེ་ཐོས་པ་རེད་ལབ་ན། དོན་ཞིག་ཐོས་རེད། अर्थम्་དོན་ཐོས་རེད། भव्यम् अर्थम्་ད་ཡོང་འགྱུར་གྱི་དོན་ག་རེ་ཡོང་གི་ལབ་ན། तस्य ན་हि श्रेयसम्། तस्य་སྲས་པོ་དེ། ན་हि श्रेयसम्། ན་हि श्रेयस्་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་ངེས་ལེགས། ངེས་ལེགས་འགྲིག་གི་རེད། སྲས་པོ་དེ་ཡི་ངེས་ལེགས་ཀྱི་དོན་དག་དེ་སྔ་མ་ནས་ཐོས་ཡོད་པ་ཡིན་ཙང་། སྔ་མ་ནས་དྲང་སྲོང་ཀརྨིན་ནས་ཐོས་པ་ཡིན་ཙང་། ད་ཐོས་པ་ཡིན་ཙང་ད་ཁོ་རང་ཤཱཀྱའི་རྒྱལ་པོ་དེ་གིས་ག་རེ་བསམ་ལབ་ན། वनानि यायात् इति། ངའི་སྤུ་གུ་དེ་ནགས་ཚལ་ལ་འགྲོ་གི་རེད་བསམ་ནས། वनानि་ནགས་ཚལ་རྣམས་སུ། यायात्་འགྲོ་གི་རེད། इति་ཞེས་བསམ་ནས། ག་རེ་བྱས་པ་རེད། कामेषु सङ्गं जनयन्बभूव། འདོད་ཡོན་ལ་ནི་ཆགས་པ་སྐྱེད་དུ་བཅུག་པ་རེད། དྲང་སྲོང་ཆེན་པོ་ཀརྨིན་ལས་ནི་སྔོན་རོལ་དུ། དེ་ཡི་ངེས་ལེགས། ངེས་ལེགས་དོན་གྱི་སྐལ་བ་ཐོབ་ནས་ནི། ཐོབ་ནས་ནི། ཐོབ་ནས་ནི། ནགས་སུ་གཤེགས་པར་གྱུར་ཞེས་ཤཱཀྱའི་རྒྱལ་པོ་ཡིས། ནགས་སུ་གཤེགས་པར་གྱུར་ཞེས་ཤཱཀྱའི་རྒྱལ་པོ་ཡིས། འདོད་པ་རྣམས་ལ་ཆགས་པ་སྐྱེད་དུ་བཅུག་པར་གྱུར། ཆགས་པ་སྐྱེ་ཡ་གི་ཆེད་དུ་ཐབས་ཤེས་འདྲ་མིན་བྱས་པ་རེད། མདོར་ན་ཁྱིམ་ལ་འཆོར་ཡ་གི་ད་དེ་འདྲའི། ཁྱིམ་ཐབ་ལ་འཆོར་ཡ་གི་ད་དེ་འདྲའི་ལས་ཀ་མང་པོ་བརྩམས་པ་རེད། महर्षेः། महा प्लस ऋषेः་महर्षेः། དྲང་སྲོང་ཆེན་པོ། असि་तात་ཀརྨིན་ལས། पुरस्तात्་སྔོན་རོལ་དུ། སྔ་མ། तस्य་དེ་ཡི། ན་हि श्रेयसम्། ན་हि श्रेयस्་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་ངེས་ལེགས་བསྒྱུར་བྱ་གི་རེད། ངེས་ལེགས། འདི་ནི་དག་ཆ་དེ་ངས་བྲིས་དོ། དཔེ་ས་རེད། ངས་བྲིས་ན་ད་ང་འདྲེ་མོ་ངས་ས་ངས་རེད་ད། དེ་ནས་ད་ངེས་ལེགས་ལ་འདི་ད་ཐར་བ། ཐར་བ་གི་དོན་ལ། भव्यम् अर्थम्་དོན་གྱི་སྐལ་བ། भव्य་ལབ་ན་ད་སྐལ་བ་དང་ལྡན་པ་ལ་གོ་དགོས་ར། अर्थ་ལབ་ན་དོན། ད་ཡོང་རྒྱུ་གི་དོན་ཡང་ན་སྐལ་བ་དང་ལྡན་པའི་དོན། श्रुत्वा་ཐོས་ནས། वनानि यायात्་ནགས་སུ་འགྲོ་གི་རེད། इति་ཞེས་བསམ་ནས། शाक्यराजः་ཤཱཀྱའི་རྒྱལ་པོ་གིས། कामेषु सङ्गं जनयन्बभूव། कामेषु་འདོད་པ་རྣམས་ལ། सङ्ग་ཆགས་པ། जनयन्बभूव་སྐྱེད་དུ་བཅུག་པ་རེད། འོ་ད་འདི་བར་དུ་ད་ཤོ་ལོ་ཀ་25་བར་དུ་ད་རྫོགས་པ་རེད། ལགས་སོ་རྒན་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་ཡང་འདི་ད་གིན་ཚིགས་བཅད་ཤོ་ལོ་ཀ་20་ནས་འགོ་བཙུགས་བྱས་ཤོ་ལོ་ཀ་25་དེ་མཐའ་མ་བྱས་བྱས་ཤོ་ལོ་ཀ་ལྔ་ཞིག་ཁྲིད་ཚར་སོང་། ད་འདིའི་ནང་ལོགས་ལ་ཡ་མདོར་བསྡུས་འདྲ་ཞུས་པ་ཡིན་ན་འདི་རེད་ཤག་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་སྐུ་གཞོན་ནུ་འཁྲུངས་པ་དེའི་དུས་སྐབས་སུ་ཡ་དེ་ནི་རྒྱལ་པོའི་འཁོར་དང་ཉེ་དུ་རྣམས། གཞོན་ནུའི་མདུན་དུ་ཕེབས་བྱས་གཞོན་ནུ་ལ་ཡང་རིན་ཐང་བྲལ་བའི་ཙན་དན་རིགས་རིན་ཆེན་གྱི་ཕྲེང་བ་དང་སྨན་ལ་སོགས་པ་དང་གསེར་གྱི་ཤིང་རྟ་ལ་སོགས་པ་རི་དྭགས་ཀྱིས་མཚན་པ། དེ་བཞིན་དུ་གཞོན་ནུ་གི་ག་རེ་ཟེར་དགོས་རེད་ད། ལོ་དང་མཐུན་པ་གི་རྒྱན་ཆ་རི་དྭགས་གླང་ཆེན་སྟག་ཤིང་རྟ་ལ་སོགས་པ་དང་རྣམ་པ་སྣ་ཚོགས་ཀྱི་གསེར་དང་དངུལ་གྱི་རིན་པོ་ཆེ་ལས་གྲུབ་པ་གི་དེ་འདྲ་ཅིག་ཡང་། རྩེད་ཆས། རྩེད་ཆས་ཟེར་བ་རང་བྱིས་པ་གི་བློ་དང་མཐུན་པ་གི་རྩེད་ཆས་དེ་འདྲ་ཅིག་སངས་རྒྱས་ལ་ཡང་ཕུལ་བ་རེད་ཟེར་བྱས་ཤོ་ལོ་ཀ་21་དང་22་དེ་བསྟན་དོན་གཙོ་བོ་དེ་འདི་རེད་ཤག་ར། བྱིས་པའི་གནས་སྐབས་དེ་ཅིག་སྟོན་པ་བྱས་ར། དེའི་རྗེས་ལ་ཡང་23་པ་འདི་ལ་ག་རེ་འདུག་སངས་རྒྱས་བཅོམ་ལྡན་འདས་དེ་ད་ལོ་ཆུང་ངུ་བྱིས་པ་ཡིན་པ་ཡིན་ན་ཡང་ང་ཚོ་ནམ་རྒྱུན་བཤད་ཡ་ཡོད་པ་ནང་བཞིན་བྱིས་པའི་ལུས་ལ་རྒན་པོའི་བློ་གྲོས་ཅན་ཟེར་བ་ནང་བཞིན་གྱི་བརྟན་པ་དང་དཔའ་བ་དང་བློ་གྲོས་དང་དེ་ཚོ་ཚང་མ་ཅིག་དེ་ནི་གཞན་དང་མ་འདྲ་བ་ཁྱད་དུ་འཕགས་པ་ཞིག་བྱུང་བ་རེད་ཟེར་གྱི་རེད། 24་དེ་ག་རེ་ཟེར་ན་ད་བྱིས་པ་དེ་ལང་ཚོ་ཡར་བསྡད་བྱས་རིག་པ་སློབ་པའི་དུས་སུ་སླེབས་པ་ཡིན་པ་རེད། སླེབས་པའི་སྐབས་སུ་རང་གི་རིགས་དང་མཐུན་པ་གི་ད་རིག་པ་སློབ་པའི་དུས་སུ་སླེབས་པའི་སྐབས་སུ་སྐྱེ་བོ་ཕལ་པ་ཐ་མལ་པ་གིས་ལོ་མང་པོ་དཀའ་བ་སྤྱད་བྱས་སྦྱོང་དགོས་པ་དེ་སངས་རྒྱས་ཀྱིས་ཚེགས་མེད་པར་དུས་ཉུང་ངུ་ཅིག་ལ་ཡ་ག་རེ་ཟེར་ན་རིག་པ་དེ་འཛིན་པའམ་བླངས་པར་བྱ་བ་རེད། དེའི་རྗེས་ལ་ད་25་པ་དེ་ད་ཤཱཀྱའི་རྒྱལ་པོའམ་ཡང་ན་རྒྱལ་པོ་ཟས་གཙང་གིས་ད་སྔར་གྱི་ད་དྲང་སྲོང་ཀར་མིའམ་ནག་པོ་གིས་ལུང་བསྟན་པ་དེ་ཡིད་ལ་དྲན་བྱས་དེས་ད་སངས་རྒྱས་ནགས་སུ་ཕེབས་ཀྱི་རེད་དྲན་པ་གི་དོགས་པའམ་འདི་འདྲ་བའི་སེམས་ངལ་ཡང་མེད་ན་སེམས་ལས་བྱུང་བ་དེ་ལ་ཡང་། བྱུང་རྗེས་སངས་རྒྱས་གཞོན་ནུ་དེ་ཡང་རྒྱལ་པོའི་འཁོར་བའམ་ཡང་ན་འདོད་པའི་གི་ཡ་དེ་ལ་ཡ་ལོངས་སྤྱོད་ཡ་གི་ཆེད་དུ་འདོད་པའི་ཕྱོགས་སུ་ཁུག་ཡས་ཀྱི་རྩོལ་བ་ཞེ་པོ་ཞིག་བསྟེན་པ་རེད་ཅེས་ད་འདི་ཆེད་དུ་བསྟན་དོན་གཙོ་བོ་འགྲོ་དེ་བྱུང་སོང་། ཡང་རྒན་ཐུགས་རྗེ་ཆེ། འདིའི་རྗེས་ལ་འདི་ཚིགས་བཅད་26་འདི་ནི་མ་ཡང་མུ་མཐུད་ནས་རྗེས་ལ་འཆད་ཁྲིད་གནང་རོགས་གནང་ཅེས་ཞུ་ཡས་ཡིན། རྒན་ལགས། ལགས་སོ་རྒན། བཀའ་དྲིན་ཆེ། ན་མོ་ན་མ། बुद्धं शरणं